གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་བརྗོད་སྔོན་དུ་བསུ་བའི་ཐོག་ནས། རང་ཅག་རྣམས་ལ་བཀའ་དྲིན་ཤེས་པར་དཀའ་བའི་ངེས་པ་དོན་གྱི་བདག་པོ་མ་ཧཱ་པཎྜི་ཏ། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ཏེ། ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་ཁྲིད་བདེ་དོན་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་སུ་དྲན་ཡ་དང་། རིན་པོ་ཆེ་མཆོག་གི་མཛད་རྣམ་ལ་ཡང་འཇུག་ཡའི་ཆེད་དུ། བརྙན་ཐུང་བཟོས་ནས་སྤེལ་ཡག་གི་བྱ་བ་དེ་ལ་ཡང་རྗེས་སུ་ཡི་རང་ཞུས་པ་དང་ཆབས་ཅིག་གུས་པས་གང་གླེང་བར་བྱ་བ་ནི། ད་རིན་པོ་ཆེ་མཆོག་གི་ཤེས་རིག་དང་འབྲེལ་བའི་མཛད་རྗེས་སྐོར་ལ་དུ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ད་རིན་པོ་ཆེ་མཆོག་གི་སྐུའི་གསང་བ་གསུམ་གྱི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་ཅིག་ཡོད་རེད། ད་གུས་པས་འདིའི་སྒང་ལ་ཡང་ཞུ་ཤེས་ཡ་ཅིག་དང་ད་ཞུ་ཐུབ་པའི་དེ་འདྲ་གང་ཡང་ཡོད་མ་རེད། ད་སྐབས་གསུམ་པ་ནང་ལ་གསུངས་པ་ནང་བཞིན། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་དུ་བྲིས་པའི་མདོག་འགྱུར་གྱི། ནམ་མཁའི་ཟིལ་པ་ལྡོག་པར་མི་འགྱུར་ཞིང་། ཁྱོད་ཀྱི་ཡོན་ཏན་བརྗོད་པ་དེ་ལྟར་ལགས། ཅེས་གསུངས་པ་ནང་བཞིན། ད་ང་དང་ང་འདྲ་བའི་གང་ཟག་གིས་ད་རིན་པོ་ཆེ་མཆོག་གི་ཤེས་རིག་དང་འབྲེལ་བའི་མཛད་རྗེས་རེད། རིན་པོ་ཆེ་གི་རྣམ་ཐར་སོགས་ད་བརྗོད་ཐུབ་པའི་དེ་འདྲའི་གང་ཡང་ཡོད་མ་རེད་དེ། ད་སོ་སོ་གི་རྩ་བའི་བླ་མ་དང་སྐྱེས་བུ་དམ་པ་རྣམས་ཀྱི་ད་རྣམ་ཐར་སོགས་ལ་ཐོས་བསམ་སློབ་གཉེར་བྱས་པ་ཡིན་ན། ད་སོ་སོ་ཚོགས་བསགས་སྒྲིབ་སྦྱང་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ཡིན་དུས། ད་གུས་པས་རིན་པོ་ཆེ་མཆོག་གི་རྒྱ་ཆེ་ལ་གཏིང་ཟབ་པ་རྣམ་གྲངས་མཐའ་ཡས་པ་ཡོད་པའི་ནང་ལོགས་ལ་ཡང་ད་ཆ་ཤས་ཀྱི་ཕྲ་མོ་ཅིག་ད་ཞུ་ཐུབ་ཡག་གི་འདུག་འབད་བརྩོན་འདྲ་བོ་ཞིག་བྱས་ཡིན། ད་ཐོག་དང་པོ་རིན་པོ་ཆེ་མཆོག་གི་ད་ཤེས་རིག་དང་འབྲེལ་བའི་མཛད་རྗེས་མ་ཞུ་གོང་ལ་ཡང་རིན་པོ་ཆེ་མཆོག་གི་ད་སྐུ་ན་ཕྲ་བའི་སྐབས་ལ་ཡང་ས་མཚམས་གནང་ཚུལ་དེ་ལ་ཡང་ཏོག་ཙམ་ཅིག་མ་ཞུ་ཀ་མེད་རོ་ཅིག་རེད་ཤག་རིན་པོ་ཆེ་མཆོག་སྤྱི་ལོ་1939ལོ་ལ་ཡང་སྐུ་འཁྲུངས། ཨ་ནི་དགུང་ལོ་5ར་ཕེབས་པའི་སྐབས་ད་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་མཆོག་སྤྲུལ་ལ་ཡང་ངོས་འཛིན་གནང་། དགུང་ལོ་9ར་ཕེབས་པའི་སྐབས། ཨ་ནི་ད་བཤེས་གཉེན་ཆེན་པོ་ངག་དབང་སྦྱིན་པ་ལ་སོགས་ཀྱི་དྲུང་ནས་ད་བརྡ་སྤྲོད་རིག་པ་དང་ནི་གཞུང་ཆེན་ད་ཁག་ལ་ཡང་གསན་བསམ་གནང་ཡ་དབུ་བཙུགས་གནང་། ད་དགུང་ལོ་12ལ་ཕེབས་པའི་སྐབས་ཨ་ནི་གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་ལ་ཡང་ཆོས་ཞུགས་མཛད་དེ་ནི་གཞུང་ཆེན་ཁག་ལ་ཡང་གསན་བསམ་རྒྱ་ཆེན་པོ་མཛད་དེ་ད་མཐར་ད་ཚོགས་ཞིང་དམ་བཅའ་དུ་གསལ་གནང་བ་རེད། སྤྱི་ལོ་1959ལོར་ད་བོད་ལ་ཡང་དུས་འགྱུར་ཟམ་མ་ཆད་པ་བྱུང་བར་བརྟེན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡང་བཙན་བྱོལ་དུ་ཕེབས། ད་དེའི་རྗེས་སུ་འབྲངས་ཏེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ད་བསྟན་པ་དང་འགྲོ་བའི་དོན་དུ་རྒྱ་གར་ལ་ཡང་དུ་བཙན་བྱོལ་ལ་ཕེབས་པ་རེད། ད་སྤྱི་ལོ་1960ལོ་ལ་ཡང་རིན་པོ་ཆེ་དེའི་སྐབས་དགུང་ལོ་21ལ་ཕེབས་བསྡད་ཡོད་རེད། དེའི་སྐབས་ལ་ཡང་རྡ་རམ་ས་ལ་ལ་ཡང་ཟམ་གདོང་རིན་པོ་ཆེ་གཙོས་པའི་བླ་སྤྲུལ་དང་དགེ་བཤེས་ལགས་ལྷན་རྒྱས་ད་15རྡ་རམ་ས་ལ་ལ་དུ་ཆེད་ཕེབས་གནང་བ་རེད། དུ་ད་ཆེད་ཕེབས་གནང་ཡག་གི་དགོངས་གཞི་ཟུར་དེ་ག་རེ་ལབ་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནས་བོད་རིག་པ་བསླབ་མཁན་གྱི་མཁས་དབང་དང་མི་སྣ་གཏོང་དགོས་པར་ད་གོང་ས་མཆོག་ལ་ཡང་གཏོང་རོགས་གནང་ཅེས་དུ་ཇི་ལྟར་གསོལ་བ་འདེབས་པ་ནང་བཞིན་ད་གོང་ས་མཆོག་གིས་རིམ་པས་ད་ཕྱི་རྒྱལ་ལ་ད་གཏོང་གནང་ཡག་གི་དུ་འཆར་གཞི་རེད། ད་རྡ་རམ་ས་ལ་ལ་དུ་ཆེད་ཕེབས་གནང་བ་ནང་བཞིན་ཕེབས་ནས་ད་འདིའི་སྐབས་ལ་ཡང་ད་ཡོངས་འཛིན་རྣམ་པ་གཉིས་ཀྱི་དྲུང་ནས་ད་བྲིས་རྩོམ་དང་ད་གཞུང་ཆེན་ཁག་ལ་དཔེ་ཁྲིད་རྒྱ་ཆེན་པོ་ཞུ་ཡ་རེད། དེ་གའི་དེ་གནང་རྗེས་འདི་དང་མཉམ་དུ་ལ་ཡང་ད་དབྱིན་སྐད་དང་དེ་གའི་ད་དེང་དུས་ཀྱི་སྐད་ཡིག་ལ་སོགས་པ་དུ་སྦྱོང་གནང་མཛད་པ་རེད། ད་དེ་ནས་རྗེས་ནས་རིམ་པས་ད་བླ་སྤྲུལ་དང་དགེ་བཤེས་ལགས་ལྷན་རྒྱས་ད་ཕྱི་རྒྱལ་ལ་དུ་ཕེབས་གནང་དགོས་རེད། ད་སྐབས་དེ་དུས་ད་ང་རང་ཚོ་གི་ངོས་ནས་ཧ་གོ་ཡ་གི་གནད་དོན་གལ་ཆེན་པོ་ཅིག་ག་རེ་ཟེར་ན། སྐབས་དེ་དུས་ད་ཟམ་གདོང་རིན་པོ་ཆེ་མཆོག་གིས་གོང་ས་མཆོག་ལ་ཡང་དམ་བཅའ་ཞིག་ཕུལ་གནང་བ་རེད། དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེས་ང་ཕྱི་རྒྱལ་ལ་ཡང་མ་བཏང་རོགས་གནང་། ང་རྒྱ་གར་འདི་རང་ལ་བཞུགས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་ཡང་ཨ་ནི་ཐུགས་འགན་ཆེ་འབྲིང་ཆུང་གསུམ་ག་རེ་གནང་པ་ཡིན་ནའི་ནི་ངས་སྲི་ཞུ་ཧུར་ཐག་སྒྲུབ་ཀྱི་ཡིན་ཅེས་འདུག་ད་ཟམ་གདོང་རིན་པོ་ཆེ་གིས་འདུག་དམ་བཅའ་ཞིག་ཕུལ། ད་དུས་དེ་ནས་རྗེས་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་བཙན་བྱོལ་བོད་མིའི་ནང་ལོགས་ལ་ཡ་ནི་ཤེས་རིག་དང་འབྲེལ་བའི་རེད། བོད་ཀྱི་ད་ཆོས་དང་རིག་གཞུང་ད་མི་ཉམས་རྒྱུན་འཛིན་ཐད་ལ་ཡ་ནི་མཛད་སྒོ་དང་དེ་གའི་དེ་ད་མཛད་རྗེས་རྨད་དུ་བྱུང་བ་བཞག་ཡ་དེ་གའི་དེ་གང་ཟག་དུས་དེ་ནས་དབུ་བཙུགས་གནང་བ་རེད། ད་ཕྱི་ལོ་1960ཡི་མཇུག་ཙམ་ལ་ཡ་ལོ་མཇུག་ཙམ་དེ་ལ་ཡ། ད་དལ་ཧོར་དུ་ད་གདན་ས་གསུམ་གྱི་དགེ་བའི་བཤེས་གཉེན་མཛད་ནས་ཐ་སྙད་རིག་པ་སྒང་ལ་སློབ་ཁྲིད་གནང་བ་རེད། ད་ཕྱི་ལོ་1961དང་62ལོ་ལ་ཡ་ནི་སིམ་ལ་གཏན་སློབ་ཀྱི་བོད་སྐད་དང་ཆོས་དགེ་གནང་། ད་ཕྱི་ལོ་1964ལོ་ལ་ཡ་ནི་རྡོར་གླིང་གཏན་སློབ་ཀྱི་བོད་སྐད་དང་ཆོས་དགེ་གནང་། ཕྱི་ལོ་1965ནས་ད་70བར་དུ་གང་ལྟར་ལོ་ལྔའི་རིང་ལ་ཡ་ད་དལ་ཧོར་གཏན་སློབ་ཀྱི་སློབ་སྤྱི་གནང་བ་རེད། ཨ་ནི་ད་ཕྱི་ལོ་1961ནས་ད་70བར་དུ་ད་ལོ་10འི་རིང་ལ་ཡ་ད་རིན་པོ་ཆེ་མཆོག་གིས་ད་དང་པོ་བོད་སྐད་དང་ཆོས་དགེ་བྱས། དེ་ནས་སློབ་སྤྱི་བྱས། དེ་ནས་སློབ་སྤྱིའི་ལས་ཚབ་བྱས། ཨ་ནི་དེ་ནས་ད་སློབ་སྤྱི་བྱས། གང་ལྟར་ད་ལོ་10འི་རིང་ལ་ཡ་རིན་པོ་ཆེ་མཆོག་གིས་སློབ་གྲྭ་གཅིག་ལ་སྦྱར་དགོས་ཡ་གི་མཐུན་རྐྱེན་དེ་གའི་དེ་གང་ཟག་སྦྱར་གནང་བྱས། ད་དེ་འདྲས་ད་ ད་མཛད་རྗེས་རྨད་དུ་བྱུང་བ་བཞག་གནང་བ་རེད། ད་སྤྱི་ལོ་1971ཟླ་བ་དང་པོའི་ཚེས་2ནས་ཕྱི་ལོ་2001ཟླ་བ་དང་པོའི་ད་ཚེས་2བར་དུ་ལ་ཡ་དང་པོ་སློབ་སྤྱི་བྱས། དེ་ནས་ངེས་སྟོན་པ་བྱས། ཁྱོན་བསྡོམས་ད་ལོ་30རིང་ལ་ཡ་རིན་པོ་ཆེ་མཆོག་གིས་ད་ཝཱ་ར་ཎ་སི་སློབ་གྲྭ་དུ་སྐྱོང་གནང་བ་རེད། ད་དེ་ནས་མར་ཞིབ་ཚགས་ཅིག་ཐོག་ནས་དུ་ཞུས་ན། སྤྱི་ལོ་1970ལོ་ལ་ཡ་གོང་ས་མཆོག་གིས་ད་སྐྱབས་ཟམ་གདོང་རིན་པོ་ཆེ་མཆོག་ཝཱ་ར་ཎ་སི་གཙུག་ལག་སློབ་ཁང་གི་ད་སློབ་སྤྱི་ལ་ཡ་བསྐོ་བཞག་གནང་། ད་རིན་པོ་ཆེ་ཐོག་དང་པོ་ད་ཝཱ་ར་ཎ་སི་ལ་ཡ་དུ་ཕེབས་དུས་ད་ཝཱ་ར་ཎ་སི་སློབ་གྲྭ་ལ་དུ་མཛུབ་གུ་བཙུགས་ས་དེ་འདྲ་གང་ཡང་ཡོད་མ་རེད། སློབ་གྲྭ་ཁོ་རང་ལ་ཆ་མཚོན་པ་ཡིན་ན་ད་རྐང་པ་བཙུགས་ས་དང་ད་ལག་པ་རྐྱོང་ས་དེ་འདྲ་གང་ཡང་མེད། ད་འཛིན་ཁང་དང་ལས་ཤག་དེ་འདྲ་ཕར་བཞག་ད་སློབ་སྤྱི་གི་ལས་ཁུངས་བཅས་བརྟན་པོ་ཞིག་ཡོད་མ་རེད། སྐབས་དེ་དུས་ད་ང་རང་ད་གཙུག་ལག་སློབ་ཁང་དེ་ད་ལེགས་སྦྱར་གཙུག་ལག་སློབ་ཁང་གི་ད་འོག་ལ་ཁོངས་གཏོགས་ལ་ཡོད་རེད། ད་འཛིན་གྲྭ་ཚོགས་ཡ་དེ་གི་དེ་གང་ཟག་ད་དེ་ནས་མར་ད་ཆུ་ཚོད་ད་ཞོགས་པ་ཞོགས་སྔ་པོ་ནས་ཐོན་བྱས་ཕ་གི་ལ་ཆུ་ཚོད་6པ་ནས་བྱས་ཆུ་ཚོད་10པ་བར་དུ་འཛིན་གྲྭ་ཚོགས་བྱས་ད་འདིའི་བར་དུ་ཚར་དགོས་ཀྱི་རེད། དེའི་རྗེས་ལ་ཡ་ད་ཁོ་རང་ཚོ་ཕ་གི་གི་ལེགས་སྦྱར་གཙུག་ལག་སློབ་ཁང་གི་ཕྲུ་གུ་གི་འཛིན་གྲྭ་ཚོགས་དགོས་དུས་ཙམ་པ་ད་ཆུ་ཚོད་10པ་ལ་ཡ། 10པའི་ཐོག་ཚར་བ་བྱེད་དགོས་ཀྱི་རེད། ད་སློབ་སྤྱི་གི་ལས་ཁུངས་འདི་ཡང་ནི་ཕ་གི་ལ་ཡ་ད་ལེགས་སྦྱར་གཙུག་ལག་སློབ་ཁང་གི་འཛིན་ཁང་ནང་ལོགས་ལ་ཡ་འདུག་སེ་གནང་བྱས་དེ་འདྲའི་གི་ད་སྐུ་ལས་ཅིག་ད་དེ་འདྲའི་གི་དཀའ་ལས་ཁག་པོ་ད་དེ་འདྲའི་གི་ད་ཟམ་གདོང་རིན་པོ་ཆེ་མཆོག་གིས་ད་དེ་འདྲའི་གི་དཀའ་ལས་ཁག་པོ་ཅིག་ལ་གཟིགས་བྱས་ད་ཝཱ་ར་ཎ་སི་སློབ་གྲྭ་འདི་རྒྱུན་རིང་པོ་གནས་དགོས་ན་ད་ལེགས་སྦྱར་གཙུག་ལག་སློབ་ཁང་གི་འོག་ནས་ད་ཟུར་དུ། ཡིན་གཅིག་མིན་གཅིག་བཏོན་དགོས་ཀྱི་འདུག་དགོངས་པ་བཞེས་བྱས་རིན་པོ་ཆེ་གིས་ཕ་གི་ནས་བཏོན་ཡག་གི་ད་ཟུར་དུ་བཏོན་ཡག་གི་ད་སྐུ་ལས་ཚད་མེད་བསྐྱོན་གནང་བ་རེད། ད་ཡིན་ནའི་ལས་ད་སྐབས་དེ་དུས་ད་རྒྱ་གར་གཞུང་གི་ད་དངུལ་གྱི་རོགས་རམ་དང་དེ་གི་དེ་གང་ཟག་ད་ཕ་གི་སློབ་སྤྱི་གི་ཁོངས་གཏོགས་ལ་ཡོད་རེད། ཕྱོགས་གཉིས་ནས་ད་དེ་ཝཱ་ར་ཎ་སི་ཟེར་མཁན་དེ་ད་གྲོང་གསེབ་རྙིང་པ་ད་ངོ་མ་ངོ་མ་ནས་ད་བྲམ་ཟེ་དེ་ཚོ་གི་བསྡད་ས་ཡིན་དུས་ཡང་དེ་ད་དེའི་ནང་ལོགས་ལ་ཡང་ནང་པའི་གཙུག་ལག་སློབ་ཁང་ཆེན་པོ་ཅིག་བཙུགས་ཡ་ལས་ད་གང་ལྟར་ཕྱོགས་ཡོངས་ནས་དཀའ་ལས་ཁག་པོ་ཅིག་ད་ཆགས་འགྲོ་དུས་ཙམ་པ་རིན་པོ་ཆེ་ད་ཐུགས་ཤིན་ཏུ་ཕམ། སྐུ་ཐང་རུ་ཞེ་པོ་མཉེལ་ནས་ད་གོང་ས་མཆོག་ལ་དུ་སྙན་སེང་ཞུས་པ་རེད། དེ་འདྲའི་དེ་འདྲའི་ད་དཀའ་ལས་ཁག་པོ་ཅིག་འདུག་ཅེས་རིན་པོ་ཆེ་ལ་སྙན་སེང་ཞུས་དུས་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་ད་རྒྱ་གར་དབུས་གཞུང་ལ་ཡང་འབྲེལ་བ་གནང་རྗེས་ད་ལེགས་སྦྱར་གཙུག་ལག་སློབ་ཁང་གི་འོག་ནས་ད་ཟུར་དུ་བཏོན་ཡ་ལ་ཡ་དང་པོ་ད་ཅན་དྲ་མ་ཎི་ཟེར་ཡ་གི་ཚོགས་པ་བཟོས་རེད། ད་དེའི་རྗེས་ལ་ཡང་བསྐྱར་ད་ཌི་པི་ཡ་དབ་ཟེར་ནས་ཚོགས་པ་ཞིག་བཙུགས། ད་དེ་འདྲའི་གི་ད་སྐུ་ལས་ཚད་མེད་བསྐྱོན་པའི་མཐའ་མའི་སྤྱི་ལོ་1977ལོ་ལ་ཡ་ད་ཝཱ་ར་ཎ་སི་སློབ་གྲྭ་དེ་ད་ལེགས་སྦྱར་གཙུག་ལག་སློབ་ཁང་གི་འོག་ནས་ཟུར་དུ་བཏོན་རྗེས་རྒྱ་གར་དབུས་གཞུང་ཤེས་རིག་ལྷན་ཁང་གི་རྒྱ་གར་དབུས་གཞུང་ད་རིག་གཞུང་ད་ལྷན་ཁང་གི་འོག་ལ་ཡ། སྒྲིག་གཞི་གསར་པ་ཅིག་གི་འོག་ནས་དུ་བཙུགས་ཐུབ་པ་བྱུང་བ་རེད། ཨ་ནི། ད་དེ་ནས་རྗེས་ད་རིམ་པས་ད་ཅིག་སློབ་སྤྱི་གི་ལས་ཁུངས་དང་དེ་གའི་དེ་གང་ཟག་ད་ལེགས་སྦྱར་གཙུག་ལག་སློབ་ཁང་གི་འོག་ནས་ད་སར་ནཱཐ་ལ་ཡ་གནས་སྤོས་གནང་། དེ་ནས་རིམ་པས་ད་ཅིག་གཙུག་ལག་སློབ་ཁང་བཙུགས་ཡས་ཆེད་དུ་ས་ཆ་ཉོ་ཡ་དང་དེ་གའི་དེ་གང་ཟག་དབུ་བཙུགས་གནང་བ་རེད། ད་རིན་པོ་ཆེ་མཆོག་གི་དགོངས་གཞི་ལ་ཡ་ད་ཝཱ་ར་ཎ་སི་དེ་ལས་དེ་ནས་ཏེས། ད་ཐག་རིང་ས་ལ་གཙུག་ལག་སློབ་ཁང་ཞིག་བཙུགས་ཐུབ་ན་ཅེས་ད་དགོངས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུ་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཝཱ་ར་ཎ་སི་དེ་ད་སློབ་གྲྭ་དེ་ད་ཅིག་ཝཱ་ར་ཎ་སི་ད་ད་སར་ནཱཐ་རང་ལ་དུ་བཙུགས་དགོས་ཀྱི་ཡོད་ཅེས་ད་རྒྱལ་བ་རིན་པོ་ཆེ་གིས་དུ་བཀའ་སློབ་ལམ་སྟོན་ཕེབས་པ་ནང་ལྟར་ད་ད་ལྟ་ཝཱ་ར་ཎ་སི་རྟེན་གཞི་བྱས་པའི་ས་ཆ་དེ་ཉོས་རྗེས་ད་དེ་ནས་ད་ཁང་པ་རྒྱག་ཡ་དང་དེ་གའི་དེ་གང་ཟག་དབུ་བཙུགས་གནང་བ་རེད། ད་སྤྱི་ལོ་1982ལོ་ལ་ཡ་ད་སར་ནཱཐ་དེ་ནས་ད་ལྟ་ཝཱ་ར་ཎ་སི་རྟེན་གཞི་ད་སློབ་གྲྭ་རྟེན་གཞི་བྱས་པའི་ཁང་པ་གསར་པ་དེ་ག་དེ་བརྒྱབ་རྗེས་གང་ཟག་ད་དེ་ལ་ཡ་གཞི་ནས་ད་གནས་སྤོས་གནང་ཐུབ་པ་བྱུང་བ་རེད། ད་སྤྱི་ལོ་1988ལོ་ལ་ཡ་ད་རྒྱ་གར་དབུས་གཞུང་ད་ཤེས་རིག་ལྷན་ཁང་གི་འོག་ནས་ད་ལྟ་ད་ང་རང་ད་ཝཱ་ར་ཎ་སི་གཙུག་ལག་སློབ་ཁང་ལ་ཡ། Deemed University གི་གནས་ཚད་གང་ལྟར་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་གི་གནས་ཚད་ཐོབ་པ་རེད། ད་དེ་གའི་དེ་གང་ཟག་ད་རིན་པོ་ཆེ་གི་ལོ་10ནང་ལོགས་ལ་ཡ་གནང་རྒྱུ་གི་འབྲས་བུ་རེད། སྤྱི་ལོ་1978ནས་ཨ་ནི་སྤྱི་ལོ་1987བར་དུ་ལོ་10རིང་ལ་ཡ་ད་རིན་པོ་ཆེ་མཆོག་གིས་ད་ཝཱ་ར་ཎ་སི་ད་སློབ་གྲྭ་གི་ཕྱིའི་ཁང་པ་འཛུགས་སྐྲུན་རྒྱག་ཡ་རེད། ད་ནང་ལ་ཡ་ད་མཐུན་རྐྱེན་སྦྱར་ཡ་རེད། ད་ཤེས་རིག་གི་སྡེ་ཚན་བཙུགས་ཡ་རེད། ད་སྔར་ད་གོང་ས་མཆོག་དང་ཉིད་ཀྱིས་བཀའ་བསྡུར་གནང་པའི་ད་དམིགས་ཡུལ་བཞིའི་འོག་ལ་གྲུབ་བཞག་རྒྱུ་སློབ་གྲྭ་དེ་གི་ད་དམིགས་ཡུལ་བཞི་གི་དེ་གི་དེ་གྲུབ་ཡ་ཆེད་དུ་སྐུ་ལས་ཚད་མེད་བསྐྱོན་བྱས་གང་ལྟར་ད་ལོ་10ནང་ལོགས་ལ་ཡ་འདུག་ད་གྲུབ་འབྲས་ཧ་ལས་པ་ཐོན་ཐུབ་པ་འདུག་བྱུང་ཡོད་རེད། ད་དེ་ནས་རྗེས་རིམ་པས་ད་མཐུན་རྐྱེན་དེ་གི་དེ་ད་དུང་དེའི་སྒང་ལ་སྦྱར་ཡ་གཅིག་དང་ད་ལྟ་ཁང་པ་འཛུགས་སྐྲུན་རྒྱག་ཡ་དང་དེ་གི་དེ་རིམ་པས་གནང་བྱས་ད་ད་ལྟ་ཁང་པ་འཛུགས་སྐྲུན་དེ་གི་དེ་གནང་རྒྱུ་དེ་གི་དེ་ད་དེ་རྗེས་ནས་གནང་རྒྱུ་རེད། དེ་གི་དེ་ད་ང་ད་ལྟ་ཅིག་ཁང་པ་ད་ཅིག་ང་ཚོ་འཛུགས་སྐྲུན་གནང་རྒྱུ་དེ་གི་དེ་ད་ང་རང་ཚོ་ཅིག་བྱས་ད་མིག་གིས་མཐོང་རྒྱུ་ཡོད་པ་ད་ལག་པས་རེག་རྒྱུ་ཡོད་པ་ད་མྱོང་རྒྱུ་ཡོད་པ་དེ་གི་དེ་ད་དེ་གི་དེ་ཆགས་བསྡད་ཡོད་རེད། དེའི་སྐོར་ལ་དམིགས་བསལ་འགྲེལ་བརྗོད་གནང་དགོས་དེ་འདྲ་གང་ཡང་ཡོད་མ་རེད། ད་ ད་རིན་པོ་ཆེ་མཆོག་གི་ཤེས་རིག་དང་འབྲེལ་བའི་མཛད་རྗེས་དེ་ད་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་གཅིག་པུ། ད་བཙན་བྱོལ་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་རིན་པོ་ཆེ་མཆོག་གི་ཤེས་རིག་དང་འབྲེལ་བའི་མཛད་རྗེས་དམིགས་བསལ་བཞག་ཡོད་རེད། དེ་ག་རེ་ལབ་ན་ད་རིན་པོ་ཆེ་མཆོག་ཨ་ནི་ད་བཀའ་ཤག་གི་ཚོགས་གཙོ་གནང་པའི་སྐབས་ལ་ཡ་ནི་ཤེས་རིག་གི་ད་བཙན་བྱོལ་བོད་མིའི་ཤེས་རིག་ད་སྲིད་བྱུས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དེ་གཏན་འབེབས་གནང་། རིན་པོ་ཆེ་བཀའ་བློན་ཁྲི་པ་འཁོད་མ་ཐག་ད་དཔེ་སྟོན་སློབ་གྲྭ་ད་དབུ་འཛུགས་གནང་རྗེས་ད་སྔོན་འགྲོ་འོག་མ་ནས་ཨ་ནི་ད་འཛིན་གྲྭ་ལྔ་པ་བར་དུ་ད་བོད་རྒྱ་རང་ཐོག་ནས་ཅིག་བསླབ་སློབ་གཉེར་གནང་དགོས་ཡ་དང་ཡི་གེ་སྦྱང་ཡ་དང་དེ་གའི་དེ་གང་ཟག་གང་དུ་སོ་སོ་རང་གི་སྐད་ནས་གནང་དགོས་ཡ་གི་འདུག་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དེ་གའི་དེ་ལག་བསྟར་གནང་རྗེས་ད་ད་ལྟ་སྐབས་ལ་ཡ་དཔེ་སྟོན་སློབ་གྲྭ་དེ་གྲུབ་འབྲས་ག་འདྲས་ཐོན་ཡོད་པ་དེ་ང་རང་ཚོ་ཚང་མས་ཀྱི་ཧ་གོ་དོན་གསལ་འགྲོ་བ་ཞིག་རེད། ད་རྒྱལ་བ་ད་གོང་ས་ད་སྐྱབས་ཟམ་གདོང་རིན་པོ་ཆེ་མཆོག་གི་ཤེས་ཡོན་དང་འབྲེལ་བའི་མཛད་རྗེས་དེ་གའི་དེ་ད་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་རེད། བཙན་བྱོལ་བོད་མི་ནང་ལ་གཅིག་པུ་མ་ཡིན་པ་ད་རྒྱལ་སྤྱི་རེད། རྒྱ་གར་མངའ་སྡེའི་གཞུང་རེད། རྒྱ་གར་རྒྱལ་ཡོངས་རེད། དེ་གའི་ཚང་མ་ནང་ལོགས་ལ་ཡ་འདུག་བཞག་ཡོད་རེད། ད་ཆོས་དང་རིག་གཞུང་དང་ཨ་ནི་ཤེས་རིག་དང་འབྲེལ་ཡོད་ད་རྒྱ་གར་གཞུང་གི་ཨ་ནི་ད་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དང་ཨ་ནི་ཚོགས་མི་དང་འདི་དང་འདི་ལ་སོགས་པའི་ད་ཚོགས་པ་ད་50་ལྷག་གི་ཚོགས་གཙོ་དང་ཚོགས་མི་ད་ཚོགས་གཞོན་གནང་བྱས་འདུག་མཛད་རྗེས་རྨད་དུ་བྱུང་བ་དེ་འདྲ་བཞག་ཡོད་རེད། ད་རིན་པོ་ཆེ་མཆོག་གི་གསུང་རྩོམ་ཐོག་ལ་ཡ་འདུག་ད་ཅིག་སྐད་ཆ་ཞིག་བཤད་ན་ད་རིན་པོ་ཆེ་མཆོག་གི་གསུང་རྩོམ་འདི་དེ་ཡང་ནི་རིན་པོ་ཆེ་མཆོག་གིས་ད་ཤེས་རིག་དང་འབྲེལ་ཡོད་ཡོད་རེད། ད་ཆོས་དང་འབྲེལ་ཡོད་ཡོད་རེད། ད་རིག་གཞུང་དང་འབྲེལ་ཡོད་ཡོད་རེད། ནི་རྩ་ཁྲིམས་དང་འབྲེལ་ཡོད་ཡོད་རེད། ད་ཤེས་ཡོན་སྲིད་བྱུས་དང་འབྲེལ་ཡོད། ད་འདི་གའི་དེ་ཡང་ནི་རིན་པོ་ཆེ་མཆོག་གིས་སྐད་ཡིག་གཅིག་སྐད་ཡིག་ད་བོད་སྐད་གཅིག་པོ་ཐོག་ནས་མ་ཡིན་པ་ད་ཧིན་དི་སྐད་ཐོག་ནས་ཡོད་རེད། ཨིན་ཇི་སྐད་ཐོག་ནས་ཡོད་རེད། ད་ནི་གསུང་རྩོམ་ཕྱོགས་དེ་ད་ང་རང་ཚོ་སློབ་གྲྭ་ཝཱ་ར་ཎ་སི་སློབ་ཕྲུག་ད་སློབ་ཟུར་ཚོགས་པའི་གི་ད་གསུང་རྩོམ་ཕྱོགས་བསྡུས་བྱས་ནས་པར་སྐྲུན་བྱས་བཞག་པ་དེ་འདྲའི་མང་པོ་ཡོད་རེད། ད་འདི་དང་འདི་ལ་སོགས་པའི་གི་རིན་པོ་ཆེ་གི་ད་མཛད་རྗེས་རྨད་དུ་བྱུང་བ་དེ་འདྲ་བཞག་ཡོད་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་རིན་པོ་ཆེ་མཆོག་གིས་ད་མཁས་པའི་ད་འཆད་པ་དང་རྩོད་པ་ད་རྩོམ་པ་བཅས་མཁས་པའི་བྱ་བ་རྣམ་པ་གསུམ་གྱི་ཐོག་ནས་རིན་པོ་ཆེ་གི་མཛད་རྗེས་ད་ཕུལ་དུ་བྱུང་བ་དེ་འདྲ་འདུག་ད་དེ་འདྲ་བཞག་ཡོད་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་རེད། རིགས་ལམ་ཕྲ་མོ་དཔྱོད་པའི་རྣམ་དཔྱོད་དང་། གཞུང་ལུགས་དམ་པར་ཤེས་པའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཅེས་གསུངས་པ་ནང་ལྟར་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་རིག་གནས་ལ་དབང་འབྱོར་བ་ཨ་ནི་སྐད་རིགས་ལ་ཐོགས་པ་མེད་པ་མཁས་བཙུན་བཟང་གསུམ་གྱི་ད་མིང་དུ་འཛིན་པའི་སྐྱེས་བུ་དམ་པ་ཆགས་བསྡད་ཡོད་རེད། ད་ད་ལྟ་སྐབས་ལ་རིན་པོ་ཆེ་མཆོག་དགུང་ལོ་མཐོ་པོ་ཞེ་དྲག་ཕེབས་ཡོད་རེད་དེ་ད་དུང་ད་ཤེས་རིག་དང་འབྲེལ་ཡོད་ད་ཆོས་དང་རིག་གཞུང་དང་འབྲེལ་ཡོད་རིན་པོ་ཆེ་མཆོག་ད་ག་བ་ལ་ད་ང་རང་ཚོ་གིས་ད་ཇི་ལྟར་གསོལ་བ་འདེབས་པ་ནང་བཞིན་ག་བ་ལ་ཕེབས་དགོས་ནས་རིན་པོ་ཆེ་ཕེབས་བྱས་འདུག་ད་བཀའ་སློབ་ལམ་སྟོན་དང་དེ་གི་དེ་ད་ཟམ་མ་ཆད་པར་བཀའ་དྲིན་སྐྱོང་དང་སྐྱོང་བཞིན་པ་རེད། ད་རིན་པོ་ཆེ་མཆོག་དགུང་གྲངས་85་ལ་ཕེབས་པའི་ད་སྐུའི་འཁྲུངས་སྐར་དེ་ལ་ཡ་ཅིག་ང་རང་ཚོའི་ངོས་ནས་དམིགས་བསལ་བྱེད་ཐུབ་པའི་དེ་འདྲའི་ག་རེ་ཡོད་རེད་ཅེས་འདུག་ཞུས་པས་ན། ད་རིན་པོ་ཆེ་མཆོག་གིས་བཀའ་སློབ་ལམ་སྟོན་གནང་པ་ནང་ལྟར་ང་རང་ཚོ་གཙོ་བོ་ད་བསླབ་སློབ་གཉེར་གནང་དགོས་དེ་ད་གལ་ཆེན་ནང་གི་དོན་ཆེན་ཅིག་ཆགས་བསྡད་ཡོད་རེད། ད་ཤར་གངས་རི་མ་ནང་ལ་གསུངས་པ་ནང་བཞིན་རེད། དྲིན་ཇི་བཞིན་འཁུར་བར་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པར་བགྱིད་པར་སྨོན་ཅེས་གསུངས་པ་ནང་བཞིན་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོ་ད་ཤེས་ཡོན་སློབ་གཉེར་སྒང་ལ་ཡང་གནང་ཡོད་པ་སོང་ཙང་ང་རང་ཚོ་ཚང་མས་ཀྱིས་ད་ཤེས་ཡོན་སློབ་གཉེར་སྒང་ལ་ཡང་བསླབ་པ་སློབ་གཉེར་གནང་ཡ་དེ་གི་དེ་ཟམ་མ་ཆད་པ་གནང་དགོས་ཡ་དེ་ད་གལ་ཆེན་ནང་གི་དོན་ཆེན་ཞིག་ཆགས་བསྡད་དུས་ཙམ་པ་ད་དེ་གི་དེ་ལ་ཡང་ཅིག་ང་རང་ཚོ་ཚང་མས་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་མཐའ་དོན་ད་རིན་པོ་ཆེ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རིན་པོ་ཆེ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པའི་བཀྲ་ཤིས་སྨོན་འདུན་དང་བཅས་ཨ་ནི་སྐད་ཆ་དེ་ད་ག་རང་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།